ལྔ་གྲུ་བཞི། བསོད་ནམས་ཆོས་སྒྲོན་ལགས་ལྔ་གྲུ་བཞི། ཡ། འདི་ཀློག་གནང་དང་། ཀ་ལ་ཏ་ལ་ན་རོ་ཀློ། བ། ཀློ་བ། ཨ་ནི་འདི་ཀློག་དང་། ར་ཙ་བཏགས་རྩ། གི་གུ་རྩི། བ། རྩིབ་མ། རྩིབ་མ། ཨ་ནི་ཡང་འདི་ཀློག་དང་། མའོ་ཁྱེ་ལ་མཁལ། མ། མཁལ་མ། ཡང་འདི་སྦྱོར་ཀློག་ཅིག་ཀློག་དང་། ཙ་ག་བཏགས་གྱ་ལ། ར་ཞབས་ཀྱུ་རུ་ས་ལ། ཙ་ག་བཏགས་གྱ་ལ་གྱལ། ཙ་གི་གུ་ཙི། ག་ས་གཙིགས། ག་ཡ་བཏགས་གྱ་ང་གྱང་། ཟ་འགྲེང་བུ་ཟེ་ར་ཟེར། ག་རུ་ལ་གྱ། གྱལ་གཙིགས་གྱང་གཟེར། ཡ་ད་འདི་སྦྱོར་ཀློག་ཅིག་ཀློག་དང་། ས་ང་བཏགས་སྔ། ན་རོ་སྔོ་ན་སྔོན། མ། ང་། བ་ན་རོ་བོ་ད་བོད། ལ། ལ་ན་རོ་ལོ། མ་ང་མང་། པ་ན་རོ་པོ། འོ་ས་བཏགས་འོ་ད་འོད། པ། ཡ་གི་གུ་ཡི་ན་ཡིན། སྔོན་མ་ང་བོད་ལ་ལོ་མང་པོ་བསྡད་པ་ཡིན། ཡ་ད་འདི་ནི་ཕར་འགྲེལ་ནས་ཀློག་ཤོག་འདི་ཕར་ཀློག་དང་། ལམ་དུ་སྤྱང་ཀི་ཞིག་གིས་རི་བོང་བྲོས་འགྲོ་དགོས་པའི་རྒྱུ་མཚན་དྲིས་པར། རི་བོང་གིས་བྲོས་བྲོས་བྲེལ་ཡོང་གི་འདུག་ལབ་པས་ཝ་དེ་ཡང་བྲོས། ཡང་ཕར་ཙམ་ན་སྤྲེའུ་ཞིག་དང་ཐུག་དེས་བྲོས་འགྲོ་དགོས་དོན་དྲིས་པས་བྲེལ་འདུག་བྲེལ་འདུག་བྲོས་བྲོས། གཞན་མེད་པས་སྤྲེའུ་ཡང་མཉམ་དུ་བྲོས་པ་རེད། དེ་བཞིན་དུ་དོམ་དང་སྟག་གཟིག་ཕག་པ་གླང་ཆེན་ཤ་བ་མ་ཧེ་བཅས་མཉམ་དུ་བྲོས། ཡ་ཡ། ཡག་པོ་དཔེ་ཀློག་སོང་། ད་དེ་རྗེས་ལ་ང་ཆོས་སྒྲོན་ཚར་བ་བྱེད། བསྟན་འཛིན་ནོར་འཛིན། བསྟན་འཛིན་ནོར་འཛིན་གོ་གི་འདུག་བ། གོ་གི་འདུག་བསྟན་འཛིན་ནོར་འཛིན་ལྷོ་དབྱངས། ལྷོ་དབྱངས་ལྔ་གཅིག་ག་ས་612རེད་འདུག་བ། 612། 612། 612། རེད། ཡ་ནོར་འཛིན་ལགས་འདི་ཅིག་སྦྱོར་ཀློག་བྱེད་ད། ས་ག་བཏགས་སྒ་ལ་སྒལ། ར་ཞབས་ཀྱུ་རུ་ས་རུས། སྒལ་རུས། འདི་སྦྱོར་ཀློག་བྱེད་ད། མའོ་ཆ་གི་གུ་མཆི་ན་མཆིན་པ། མཆིན་པ། ཡ་འདི་ཅིག་སྦྱོར་ཀློག་གནང་ད། ལ་ག་ལག་ཙ་གུ་ཙི། ག་ས་ཚིགས། ལག་ཚིགས། ཡ་འདི་སྦྱོར་ཀློག་བྱེད་ད། ས་ག་བཏགས་སྒ་ལ་སྒལ། ར་ཞབས་ཀྱུ་རུ་ས་རུས། ལག་ས་ག་བཏགས་སྒ་ལ་སྒལ། ཙ་གུ་ཙི། ག་ས་ཚིགས། ཅ་ང་ཀ་ཡ་བཏགས་ཀྱ་ང་ཀྱང་། ཟ་འགྲེང་བུ་ཟེ་ར་ཟེར། སྒལ་རུས་ལག་སྒལ་ཚིགས་ཀྱང་གཟེར། ད་འདི་སྦྱོར་ཀློག་བྱེད་ད། ཉ་གི་གུ་ཉི། ཧ་ན་རོ་ཧུ་ང་ཧུང་། ལ། འོ་ན་མ་རྣམས། འོ་ཅ་གི་གུ་ཅི་ས་གཅིག་ས་ག་བཏགས་སྒ་ཡ་བཏགས་སྒྱ་གུ་ཇི་ད་བརྗིད། པ་ན་རོ་པོ། ཞ་འགྲེང་བུ་ཞེ། ད་ར་བཏགས་དྲ་ག་དྲག་ཡ་ན་ཡོ་ད་ཡོད། ར་འགྲེང་བུ་རེ་ད་རེད། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ཡ་ཡ་ཡག་པོ་དཔེ་ཀློག་སོང་། ཡ་ད་ནོར་འཛིན་ལགས་འདི་ནས་ཀློག་དང་། ཉིན་ཞིག་ཟེར་གྱི་འདུག་བ། འདི་ནས་བསྡད་ནས་ཀློག་ཨ། འདི་བར་དུ་ཀློག་དང་། ཉིན་ཞིག་ཤིང་སྡོང་དེའི་འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས། ཅེར་ཞེས་པའི་སྒྲ་ཐོས་ཏེ་རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། ལམ་དུ་སྤྱང་ཀི་ཞིག་གིས་རི་བོང་བྲོས་འགྲོ་དགོས་པའི་རྒྱུ་མཚན་དྲིས་པར། རི་བོང་གིས་བྲོས་བྲོས་བྲེལ་ཡོང་གི་འདུག་ལབ་པས་ཝ་དེ་ཡང་བྲོས། ཡོང་ཡ། ཡང་བསྐྱར་འདི་ནས་ཀློག་དང་། འདི་ནས་འདི་བར་ཀློག་དང་། ཡང་ཕར་ཙམ་ན་སྤྲེའུ་ཞིག་དང་ཐུག་དེས་བྲོས་འགྲོ་དགོས་དོན་དྲིས་པས་བྲེལ་འདུག་བྲེལ་འདུག་བྲོས་བྲོས་ཞེས་སྨྲས་པས་སྤྲེའུ་ཡང་མཉམ་དུ་བྲོས་པ་རེད། འོ་ཡ། ནོར་འཛིན་ལགས་ཡག་པོ་དཔེ་ཀློག་སོང་། དེ་ནས་དེའི་རྗེས་ལ་བསྟན་འཛིན་བྱང་ཆུབ་རེད་དོ། བསྟན་འཛིན་བྱང་ཆུབ་623རེད་བ། 623། བསྟན་འཛིན་བྱང་ཆུབ་623། རེད་རྒན་ལགས། འགྲིག་སོང་འགྲིག་སོང་། ཡ་འདི་སྦྱོར་ཀློག་ཞིག་བྱེད་དང་། ས་ག་བཏགས་སྒ་ལ་སྒལ། ར་ཞབས་ཀྱུ་རུ་ས་རུས། སྒལ་རུས། འདི་སྦྱོར་ཀློག་བྱེད་དང་། ཀ་ལ་ཏ་ལ་ད་ཀླད་པ། ཀླད་པ། འདི་བྱེད་དང་། མ་ཆ་གི་གུ་མཆི་ན་མཆིན་པ། མཆིན་པ། ཡ་འདི་ནས་ཡ་འདི་ཡིན་ད། འདི་སྦྱོར་ཀློག་བྱེད་ཀློག་དང་། ས་ང་བཏགས་སྔ་ན་རོ་སྔོ་ན་སྔོ། མ་ང་། བ་ན་རོ་བོ་ད་བོད། ལ་ལ་ན་རོ་ལོ། མ་ང་མང་། པ་ན་རོ་པོ། བ་ས་བཏགས་སྡ་ད་བསྡད་པ། ཡ་གི་གུ་ཡི་ན་ཡིན། སྔོན་མ་ང་བོད་ལ་ལོ་མང་པོ་བསྡད་པ་ཡིན། ཨ་ནི་ཡང་འདི་སྦྱོར་ཀློག་བྱེད་ལོ་ད། ཉ་གི་གུ་ཉི། ཧ་ན་རོ་ཧོ་ང་ཧོང་། ལ་ག་ན་མ་ནམ་མཁའ། ཤ་གི་གུ་ཤི་ས་ཤིས། ས་ཀ་བཏགས་སྐ་ད་ཅ་གི་གུ་ཅི་ད་ཅིག། པ་ན་རོ་པོ། ཞ་འགྲེང་བུ་ཞེ། ད་ར་བཏགས་དྲ་ག་དྲག། ཡ་ན་རོ་ཡོ་ད་ཡོད། ར་འགྲེང་བུ་རེ་ད་རེད། ཉི་ཧོང་ལ་གནམ་གཤིས་སྐྱིད་པོ་ཞེ་དྲག་ཡོད་རེད། ཡ་ད་འདི་ནི་མ་སྦྱོར་ཀློག་བྱུང་མ་མགྲིན་ལྡན་ཅན་ཀློག་ཤོག་འདས་པ་ཀློག་དང་། རྗེས་ནས་ཀློག་ཨ། ང་མཚེའུ་ཞིག་གི་འགྲམ་དུ་ཤིང་སྡོང་ཆེན་པོ་ཞིག་ཡོད། ཉིན་ཞིག་ཤིང་སྡོང་དེའི་འོག་ཏུ་རི་བོང་ཞིག་གིས་ཆུ་འཐུང་བཞིན་པའི་སྐབས། ཅེས་ཞེས་པའི་སྒྲ་ཐོས་ཏེ་རི་བོང་ཧ་ཅང་སྐྲག་ནས་བྲོས་པ་རེད། ལམ་དུ་སྤྱང་ཀི་ཞིག་གིས་རི་བོང་བྲོས་འགྲོ་དགོས་པའི་རྒྱུ་མཚན་དྲིས་པར་རི་བོང་གིས་བྲོས་བྲོས་ཅེས་ཡོང་གི་འདུག་ལབ་པས། ཝ་དེ་ཡང་བྲོས། ཡང་ཕར་ཙམ་ན་སྤྲེའུ་ཞིག་དང་ཐུག་དེས་བྲོས་དགོས་ཀྱི་དོན་དྲིས་པས། ཅེས་འདུག་ཅེས་འདུག་བྲོས་བྲོས་ཞེས་སྨྲས་པས་སྤྲེའུ་ཡང་མཉམ་དུ་བྲོས་པ་རེད། ཡང་འདི་ཡན་ཆད་ལ་ད། མཉམ་དུ་བྲོས། འདི། དེ་བྲོས་འགྲོ་དགོས་དོན་དྲིས་པས། ཨོ་ཡག་པོ་དཔེ་ལགས་སོ། ཡང་ཡན་ཆད་ཡིན་ད་ཡན་ཆད་ལ་ད། དེ་བྲོས་འགྲོ་དགོས་དོན་དྲིས་པས། འགྲིག་སོང་འགྲིག་སོང་། ཡག་པོ་དཔེ་ལགས་སོ། ཡ་ད་དེའི་རྗེས་ལ་བསྟན་འཛིན་དོན་གྲུབ་གོ་གི་འདུག་པ། བསྟན་འཛིན་དོན་གྲུབ། གོ་གི་འདུག་བསྟན་འཛིན་དོན་གྲུབ་སློབ་དབང་823་རེད་པ། 823། བསྟན་འཛིན་དོན་གྲུབ་823་བྱས། བསྟན་འཛིན་དོན་གྲུབ་ཡང་འདི་ཅིག་སྦྱོར་ཀློག་བྱེད་ད། ར་ཅ་བཏགས་རྕ་གི་གུ་རྕི་བ་རྕིབ། མ་རྩིབ་མ། ཨ་ནི་འདི་ཡིན་ད། བ་ཅ་གི་གུ་ཅི་ན་བཅིངས་པ་བཅིངས་པ། འདི། ཀ་ལ་བཏགས་ཀླ་ན་རོ་ཀློ་བ་ཀློ་བ། འདི་ཅི་ད། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་སྙིང་། ཡ་ད་འདི་སྦྱོར་ཀློག་བྱེད་འདི་ཟེར་རང་ཨ། ཁ་ཡ་བཏགས་ཁྱ་འགྲེང་ཁྱེ་ད་ཁྱེད། ར་ང་རང་། བ་ན་རོ་བོ་ད་བོད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཆ། ག་ང་གང་། ན་ས་ནས། ཡ་གི་གུ་ཡི་ན་ཡིན། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ཡ་འདི་སྦྱོར་ཀློག་བྱེད་ད། ས་ང་བཏགས་སྔ་ན་རོ་སྔོ་ན་སྔོ། མ་ང་། བ་ན་རོ་བོ་ད་བོད། ལ་ལ་ན་རོ་ལོ། མ་ང་མང་། པ་ན་རོ་པོ། བ་ས་བཏགས་སྡ་ད་བསྡད་པ། ཡ་གི་གུ་ཡི་ན་ཡིན། སྔོན་མ་ང་བོད་ལ་ལོ་མང་པོ་བསྡད་པ་ཡིན། ཡག་པོ་དཔེ་ལགས་སོ། ཡ་ད་འདི་ནས་མར་ལ་སྦྲེལ་ནས་ཀློག་ཤོག་ཨ། འདས་པ་དེ་ཀློག་ད་ག་ལེ་ཅིག་ཀློག་ཨ། ལམ་དུ་སྤྱང་ཀི་ཞིག་གིས་རི་བོང་བྲོས་འགྲོ་དགོས་པའི་རྒྱུ་མཚན་དྲིས་པར། རི་བོང་གིས་བྲོས་བྲོས་ཅལ་ཡོང་གི་འདུག་ལབ་པས། ཝ་དེ་ཡང་བྲོས། ཡང་ཕར་ཙམ་ན་སྤྲེའུ་ཞིག་དང་ཐུག་སྟེ་བྲོས་འགྲོ་དགོས་དོན་དྲིས་པས། ཅལ་འདུག་ཅལ་འདུག་བྲོས་བྲོས་བསམ་པས། སྤྲེའུ་ཡང་མཉམ་དུ་བྲོས་པ་རེད། དེ་བཞིན་དུ་དོམ་དང་སྟག་གཟིག་ཕག་པ་གླང་ཆེན་ཤ་བ་མ་ཧེ་ལྕམ་མཉམ་དུ་བྲོས། ད་འདྲེས་འདྲེས་ཡག་པོ་དཔེ་ལགས་སོ། མི་འཇིགས་ཤོག་ཨ་ད། ད་ཕལ་ཆེར་ཚར་མེད་འགྲོ། ད་ང་ཚོ་ཀློག་ཡས་ཚར་འདུག་ཨ། ད་ད་ལྟ་རྒན་ཡེ་ཤེས་ཕུན་ཚོགས་ལགས་སྐད་གསུང་ཡས་ཡིན་པས་རྒན། ཨོ་དེ་ནས་དེ་རིང་བོད་ཡིག་དཔེ་ཡག་པོ་ཀློག་སོང་ར་བྱུང་ཚང་མས། ཨ་ནི་མུ་མཐུད་ནས་བོད་ཡིག་ལ་ཤུགས་རྒྱག་རོགས་གྱིས། ཨ་ནི་གཞན་པ་ག་ལ་ཡ་མེད། དཔེ་ཡག་པོ་འདུག་ད་ལྟ་འདི་རྣམ་པ་ཚོ་འདི་གཟིགས་ཨ། ད་ལྟ་འདི་བཞིན་འདི་འདི་ལ། དུས་འདི་དུད་འགྲོ་གི་དེ། ལམ་དུ་སྤྱང་ཀི་ཞིག་གིས་རི་བོང་བྲོས་འགྲོ་དགོས་པའི་རྒྱུ་མཚན་དྲིས་པར་ཟེར་ལབ་སྟེ། རི་བོང་གིས་བྲོས་བྲོས་ཅལ་ཡོང་གི་འདུག་ལབ་པས་ཝ་དེ་ཡང་བྲོས་ཟེར་ལབ་ར། ད་ཡང་ཕར་ཙམ་ན་སྤྲེའུ་ཞིག་ཏུ་ཐུག་ཟེར་བ་དེ་མཚམས་བཅད་དགོས། དེས་བྲོས་འགྲོ་དགོས་དོན་དྲིས་པས་ཟེར་བ་དེ། དེས་བྲོས་འགྲོ་དགོས་པའི་ག་ས། དེས་བྲོས་འགྲོ་དགོས་དོན་དྲིས་པས་ཟེར་བ་དེ་བཅད་དགོས་ད། ཅལ་འདུག་ཅལ་འདུག་བྲོས་བྲོས་ཞེས་སྨྲས་པས་སྤྲེའུ་ཡང་མཉམ་དུ་བྲོས་པ་རེད། ད་ཁྱོད་རང་ཚོ་ཚང་མས་ཡག་པོ་དཔེ་ཀློག་སོང་། ཨ་ནི་ཐུགས་རྗེ་ཆེ་ཟེར་གྲ་སྒྲིག་ཡག་པོ་དཔེ་བྱས་ཤག་ཨ་ནི་ད་ང་ཚོ་སང་ཉིན་ཆུ་ཚོད་8་པ་ལ་ག་རེ་བྱེད་ཟེར་ལབ་ན། དེ་རིང་ཀློག་རྒྱུ་ཚར་ཡོད་རེད་བ། སང་ཉིན་ང་ཚོ་བྲིས་རྒྱུ་རེད། བྲིས་རྒྱུ་དེ་ཁ་སང་ངེད་ཀྱི་ཁྱོད་ཚོ་དེ་འདི་ལ་བཏོན་པ་རེད། ད་ནང་བཞིན་གྱི་ ཝ་ཙབ་ཚོགས་པ་ནང་ལ་སྟོན་པ་ནང་བཞིན་གྱི་ཚིགས་བཅད་བྲིས་ཡས་རེད་བ། ཚིགས་བཅད་བྲིས་འདི་ཙམ་པ་ཁ་སང་ཞུས་པ་ནང་བཞིན་གྱི་ང་ཚོ་ཕ་གི་ནས་ལ་བྲིས་རྒྱུ་དེ། ཚིགས་བཅད་བྲིས་འདི་ཙམ་པ་རྐང་པ་གི་མཐའ་ལ་ཤད་རྒྱག་དགོས་རེད་བ། ཨིན་ཇི་ནང་ལ་ཡིན་ཟེར་མ་རེད་བ། བཞི་བཞི་ཡོད་རེད་བ། ཕ་གི་མཐའ་ལ་ཁྱོད་རང་ཚོ་གི་དབུ་ཅན་བྲིས་པའི་སྐབས་ལ་ཡིན་གཅིག་མིན་གཅིག་གི་འདིར་ཤད་གཉིས་གཉིས་འཐེན་ཡ་གོ་སོང་བས། གསལ་པོ་ཆགས་སོང་བ། ཨོ་ཤད་གཉིས་རྒྱག་དགོས་རེད་ད། ཡང་ཁྱོད་རང་ཚོ་ཡ་ཤད་གཅིག་མ་ཙམ་མ་འཐེན་ན། ཕ་གི་གི་རྩོམ་གྱི་ལུས་དེ་ཚིགས་བཅད་ཡིན་དུས་ཙམ་པ་ཡང་ཨང་ཀི་ཆགས་སྲིད་ཀྱི་རེད་ད། སང་ཉིན་གཙང་མ་བྲིས་རེད། སྐར་མ་45ཡོད་རེད། ཁྱོད་རང་ཚོ་གི་ཚར་གཉིས་ཙམ་བྲིས་ན་འགྲིག་གི་ཡོད་རེད། ཨ་ནི་གཙང་མ་ཅིག་ཡག་པོ་ཅིག་བྲིས། ཨ་ནི་ཤད་གཉིས་རྒྱག་ཡོད་དེ་ཐུགས་བཞག་ཨོ་དེ་ཅིག་ཞུ་ཡ་ཡིན། ཡ་ད་ཁྱོད་རང་ཚོ་ཚང་མ་ཡག་པོ་དཔེ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་སང་ཉིན་མཇལ་ཡོང་གི་ལ། སང་ཉིན་མཇལ་ཡོང་། རྒན་ལགས་ང་དྲི་བ་ཅིག་ཡོད། གསུངས་དང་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 ། རྒན་ལགས། དབུ་མེད་ནང་བྲིས་ན་འགྲིག་གི་རེད། རེད། ད་ང་ཚོ་ད་ལྟ་ཡིག་གཟུགས་ཁྱོད་རང་ཚོ་གི་ཁ་ཤས་ཤིག་གིས་གཉིས་གསུམ་བྲིས་ཀྱི་ཟེར་ལབ་ཀྱི་འདུག་འགྲིག་གི་རེད། སྐར་མ་45ནང་ལ་ཁྱོད་རང་ཚོས་ཡིག་གཟུགས་གཉིས་གསུམ་ག་རེ་བྲིས་ན་འགྲིག་གི་རེད། ད་གོ་སོང་བ། དབུ་མེད་བྲིས་ན་འགྲིག་གི་རེད། དབུ་ཅན་བྲིས་ན་འགྲིག་གི་རེད། ཨ་ནི་ཡང་ཚུགས་རིང་བྲིས་ན་འགྲིག་གི་རེད། ཡང་ཁ་ཤས་ཤིག་གིས་ཡིག་གཟུགས་ཡག་པོ་ཡོད་ན་ཡིག་གཟུགས་གཉིས་གསུམ་བྲིས་ན་འགྲིག་གི་རེད། ད་དབུ་ཅན་བྲིས། དབུ་ཅན་བྲིས་པ་ཡིན་ན་ཚིགས་བཅད་གཅིག་དེ་དབུ་ཅན་བྲིས་རེད་ད། དེའི་རྗེས་ཁྱོད་རང་གི་ཡི་དུས་ཚོད་ཡོད་པ་ན་ཡང་ཚིགས་བཅད་གཞན་པ་བྲིས་པའི་སྐབས་ལ་དབུ་མེད་བྲིས་ན་འགྲིག་གི་རེད། ཡང་དེ་ཚར་སོང་ད་ལྟ་དུས་ཚོད་འདུག་ན་ཁྱོད་རང་ཚོ་ཡང་ཚུགས་རིང་བྲིས་ན་འགྲིག་གི་རེད། ཤེས་སོང་བས། གསལ་པོ་ཆགས་སོང་བ། འོ་དེ་ཐུགས་ལ་བཞག་ཡ་ད་སྐད་ཆ། ཡ་བསྟན་འཛིན་དོན། ལ་ད། དེ་འདྲའི་དེ་སང་ཉིན་དེ་ཅོག་ཅི་དེ་སྐར་མ་15ནས་འགོ་བཙུགས་རེད་ར། སང་ཉིན་ང་ཚོ་འགོ་བཙུགས་ཡ་དེ་འདི་རེད། ཆུ་ཚོད་8པ་ཁ་ས་9པ་ཏག་ཏག་ལ་འགོ་བཙུགས་ཀྱི་རེད་ད། 9པ་དེ་འབྲི་ཡ་དེ། 9པ་ནས་འགོ་བཙུགས་ཀྱི་རེད། ཨ་ནི་9ནས་ཁ་ས་9ནས་འགོ་བཙུགས་བྱས་9དུ་སྐར་མ་45བར་ཁྱོད་རང་ཚོ་བྲིས་ཡ་དུས་ཚོད་ཡོད་རེད། གོ་སོང་བས། གོ་སོང་། ཡ་དེ་ནང་ཁྱོད་རང་ཚོ་གི་ད་གཙོ་བོ་དེ་སང་ཉིན་མགྱོགས་པོ་བྲིས་ཡ་ཡོད་མ་རེད། ད་དང་པོ་ཁོ་རང་ནས་ཡིག་གཟུགས་ཡག་པོ་ཅིག་གཟབ་གཟབ་བྱས་ནས་བྲིས་འགོ་བཙུགས། གོ་སོང་བས། གོ་སོང་། འོ་ཡ་དེ་ཅིག་ཞུ་ཡ། ཡ་ནི་སང་ཉིན་མཇལ་ཡོང་གོ། སང་ཉིན་མཇལ་ཡོང་གི་ར། འོ་ཚེ་རིང་། འོ་ཡ་ཡ། འོ་ཡ། རྗེས་མ་ལ་མཇལ་ཡོང་། སང་ཉིན་མཇལ་ཡོང་། རྒན་ལགས། རྒན་ལགས་མི་འདུག Hello. Hello, hello, hello. Okay. Y a pas à mettre des vents comme ça. Ah.